ད་ཤོ་པིང་ཧོལ་འདྲ་ཅིག་བྱེད་དགོས་བསམ་སྟེ་བྱེད་ཡ་རག་མ་སོང་ར། ད་འོང་ཕྱིན་ནས་གཞུག་ལ་ག་ལེ་ལྷོད་ལྷོད་ལྷོད་བྱེད་ར། ཡིན་ནའི་འདི་ཇོ་ལགས་དེ་ད་ང་ཚོ་ད་རིང་བསྐུར་དགོས་ཡ། འོང་ཕྱིན་ནས་འདི་མཐོང་གི་མ་ར་ཁྱེད་ཚོ། ཨ་ནི་འདི་ཁྱེད་ཚོ་སྟོན་དགོས་བསམ་སྟེ་ར། ཨ་ནི་ཀེ་སི་པིད་ཀྱི་ཇོ་ལགས་ངའི་ཨ་ཅག་ཆེ་ཤོས་ཨ་རི་གི་ཨ་ཅག་དེ་ཨ་ཅག་མངགས་ས་ཨ་ཅག་འདི་འགྲོ་ལ་དེ། ཨ་ཅག་མངགས་ས་མོ་རང་པར་དང་པར་ཊི་ཀུ་ལར་དེ་འདྲ་འགྲོ་བྱེད་མྱོང་ཤོད་ཨ་ས། ད་ལྟ་ཨ་ཅེ་གི་གྲོགས་མོ་དེ་ང་ཚོ་ཀལ་ཀ་རི་སླེབས་ར། ཨ་ནི་སང་ཉིན་ལོག་འགྲོ་ཡ་ད། ཨ་ནི་འོང་བཞིན་ད་མོ་ལག་པ་བསྐུར་དགོས་འགྲོ་བསམ་ས། ད་ཇོ་ལགས་དེ་ལ་ན་ཇོ་ལགས་དེ་སིམ་པལ་རེད་དེ་འདྲ་འགྲོ་ཞུས་ད། ཇོ་ལགས་ཨ་ཅེ་མོ་རང་གི་པར་བཏང་རྒྱུ་གཅིག་པ་གཅིག་སྲིང་ཉོ་ཡིན་པ། ཀེ་སི་པིད་ཀྱི་ཇོ་ལགས། དེ་ཆུ་རུ་འཐོར་ཞིང་ཁ་ཅིག What's going on? ཆུ་འཐོར་ཞིང་མ་ཁྱོད་ཆུ་གཏོར་ཡིན་ཟེར་ད། ཨ་ནི་ཨོ་རི་ཇི་ནལ་པ་རའི་སི་དེ་གཅིག་ལྟ་ད་ནས་ཨོ་རི་ཇི་ནལ་པ་རའི་སི་དེ་སྙོམས་པོ་རེད་ལེ། ཨོ་རི་ཇི་ནལ་པ་རའི་སི་དེ་འདྲ་རེད་ཤག་ར་འདི་ག་ཅིག་ཡ། ཡིན་ནའི་ཡང་ངེད་ཀྱི་སྒོར་མོ་ཧ་ཚོད་སྤྲད་དོ་ལྟ་ལོ། ཁ་ཚོ་དེ་བ་ཅིག་བིལ་པུ་ར་ཅིག་ནང་ལུགས་ཤེས་རེད། ཤོ་པིང་བྱེད་རྒྱུ་བིལ་པུ་ར་ཀེ་སི་པིད། འདི་རེད་ཤག་ཀེ་སི་པིད་ཅིག་ཡ། ད་ཨོ་རི་ཇི་ནལ་པ་རའི་སི་དེ་འདྲ་འདུག་ཡིན་ནའི་ངེད་ཀྱི་སྒོར་མོ་106་མ་གཏོགས་སྤྲད་ཡོད་མ་རེད་ཡ། ག་རེ་བྱས་ན་ན་ཌིས་ཀའུན་ཊི་ཞེ་པོ་ཅིག་རག་སོང་ཡ། པར་སེན་ཊེཇ་རོ་ཨོཕ་རོ་མང་པོ་འདུག་ཁ་དེ་འདུག་ད་ཨོ་རི་ཇི་ནལ་པ་རའི་སི་ཡ། སེ་ཝིང་བྱ་ས་སེ་ཝིང་སྒོར་མོ་དེ་གམ་སེབ་བྱེད་ད། ཨོ་རི་ཇི་ནལ་པ་རའི་སི་དེ་མར་ཞིག་ཁོ་ཏོ་ཏོ་དེ་ཨོ་རི་ཇི་ནལ་པ་རའི་སི་དེ་རེད་འདུག་ཨ། དེ་ནས་སྒོར་མོ་100་དང་དེ་གམ་ལ་ང་ཚོ་ར་ཌིས་ཀའུན་ཊི་ལ་ཡ་101་ལ་101་རེད་འདུག་ཨ། སེ་ཝིང་དེ་གམ་བྱེད་ད་ངེད་ཀྱི་སེ་ཝིང་ཡོད་ཨ། འདི་ག་GST་གན་ཊོ་ཊལ་སྒོར་མོ་106་མ་གཏོགས་སྤྲད་མེད་འདི་ལ་ཡ། སྟབས་ཡག་ཤི། འདི་ཉོ་ཡིན་པ་ད་ད་རིང་འདི་སྐྱེལ་ག་འགྲོ་ཡ་ཡིན། འདི་བེག་འདི་རེད། ཀེ་སི་པིད་ག་ཅི། འདི་ལས་སའི་ཛི་ཆུང་བ་ཞིག་འདུག་ར། ཡིན་ཡང་ཨ་ཅག་གཟུགས་པོ་རིང་པོ་ར། དེ་ལེབ་ལེབ་ཆུང་ཆུང་འགྲོ་ཡོད་ན་སྙིང་རྗེ་མཐོང་ཡ་མ་རེད། མོ་ཡི་ཀ་ལར་འདི་ལ་ཀ་ལར་འདྲ་མི་འདྲ་འདུག་བྷ་རའུན་འགྲོ་འདུག་ར། ང་བྷ་རའུན་ནའོ་འགྲོ་ས། དེ་སའི་ཛི་དེ་ཆུང་བ་བྱས་ཡང་བྷ་རའུན་ནའོ་འགྲོ་ས། ཨ་ཅེ་མོ་རང་བྷ་ལེག་རང་དགོས་ཡོད་ལ་ས། ཨ་ནི་བྷ་ལེག་ཉོ་ཤེས་ཡིན། ཨེ་འདྲའི་ཕྱིན་ཤོ་པིང་བྱེད་དགོས་རེད་ལ་ཡིན་ད། ད་ག་འདྲ་ཡག་པོ་སེབ་སྒོར་མོ་347.85་སེབ་བྱེད་ལ་ནི་ཞུ་སེབ་བྱེད་ར་མར་བས། ཤི་ན་ལ། ཁོང་ཚོ་ད་ཨེ་འདྲའི་ཟ་འོ་ར་མར་ཀེ་ཊིང་པ་རའི་སི་དེ་ཚོ། ཁོང་ཚོ་ཁེ་བཟང་འདི་ལ་ཧ་ཅང་ཟ་གི་ཡོད་ཀྱི་རེད། ག་འདོད་ཁེ་བཟང་ཡོད་ཀྱི་སྒོར་མོ་101་འདུག་ལ། ད་ཅ་ལག་འདྲ་མི་འདྲ་ཉོས་ཡོད་ར། དེ་ཚོ་ངས་གཞུག་ལ་ལྷོད་ལྷོད་བྱིན་གཏོང་ར། དང་པོ་ང་ཅ་ལག་འདི་ད་རིང་སྐྱེལ་ག་འགྲོ་གི་ཡོད། ཀེ་སི་པིད། འདི་ཀམ་ནི་ནིའུ་ཡོག་ག་ཅིག་རེད་ད། ཡང་ད་ང་ཤ་ཨ་ཅེ་ང་ལ་ས་དེ་བ་ལ་ང་ནི་ནིའུ་ཡོག་ལ་ཨའུޓ་ལེཊ་སྐོར་ཡོད་ཀྱི་ར། ཁོང་ཁྱད་ཡོད་ཀྱི་ད། ཡང་གང་ཤི་སི་ཊལ་དེ་ཚོ་ཡང་བཙོང་ཡ་མེད་ན་ང་ཤ་མོ་སྤ་ལ་ཡོད། འདི་སྙིང་རྗེ་མོ་མཐོང་ཤི། སིམ་པལ་བྱེད་ར། ད་ཨ་ཅེ་སྙིང་རྗེ་ཚུར་སྤྲད་སྤྲད་ཉིན་ད་རིང་ཕར་སི་ཊའིམ་ཅ་ལག་ཅིག་ང་ས་ཡིན་དེ་ཡིན་ར། ཨ་ཅེ་སྙིང་རྗེ་རྟག་པ་ཚུར་བསྐུར་དེ་རྟག་པ་ཅིག་བསྐུར་དེ་ད་རིང་ཕར་སི་ཊའིམ་ཅིག་ང་ར་དེ་ལ་ད་ངེད་ཀྱི་ཡིན་ཁ་ར། ད་དེ་ད་ངས་སྒོར་མོ་ག་ཚོད་འགྲོ་ན་སྤྲད་ཤག་བསམ་སྟབས་ཡ་ཏག་ཏག་སེལ་ཏག་ཏག་སེལ་འགྲོ་དེ་ཤི། ཨ་ཀྱ་ཐར་སི་ལས་ཇོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ངས་ཀྱི་ལུག་སི་ཏིས་ལོག་ག་མཐོང་གི་ཡོད། ངས་ང་རང་སྐྲ་ཕར་ཤན་པ། སྐྲ་དེ་ཐུང་ཐུང་བཟོ་ཤན་པ། སྐྲ་ཐུང་ཐུང་བཟོ་ར་ཏིས་ཤིག་ཡང་ཚར་འགྲོ་ཤི། ལུག་སི་ཏིས་ཡང་ཚར་འགྲོ་ཤི་ཡ། ད་རིང་ད་ཨ་སྟ་འདི་བྱེད་དགོས་བསམ་ག་རེ། ཁ་ལ་རེད་དེ་ཤོ་པིང་ཧོལ་བྱེད་དགོས་བསམ་ས། ཁ་སང་ད་ཨ་སྟ་ནི་ཡ་ཨའུཊ་ལེཊ་ལ་ཤོ་པིང་འགྲོ་ཕྱིན་པ་ཡིན། ད་ང་ཨ་ཅག་ཨ་ཅེ་བེག་ཉོ་དྲན་ར། ཨ་ནི་བེག་ཉོ་ཤུལ་མཉམ་དུ་ལ་ནི་དེ་ཚོང་ཁང་མང་པོ་ཅིག་ད་ཆེ་ཆ་འགྲོ་དེ་ཤི་ཡོད། ཁ་ཅིག་ལ་ན་ཁོང་ཚོ་ཡི་སམ་མར་སི་ལིབ་སེལ་འགྲོ་ཤི་ལེ་ད། ཁ་ཅིག་ལ་ད་སམ་མར་རྫོགས་ར། ད་འདི་ལོ་ཡི་སམ་མར་རྫོགས་དུས་ཙམ་པ་སམ་མར་ལ་ཁོང་ཚོ་ཡི་ཅ་ལག་ག་རེ་འགྲོ་ཅིག་སྟོན་སྐྱོ་འཛུགས་པོ་ར། ད་དགུན་ཁ་ལ་སེལ་བཏང་གི་འདུག་ད་ག་ཅིག་ན་ཁོང་ཚོའི་དགུན་ཁ་ཡི་དུག་ལོག་དེ་ཚོ་ད་གོང་ཆེ། ད་ད་ལྟ་དུས་ཚོད་དེ་དགུན་ཁ་ཅིག་དུག་ལོག་ཉོ་ག་འགྲོ་ན་ར་ཇ་ཀེ་དེ་ཚོ་དཔེ་གོང་ཆེན་པོ། ད་ག་ཅིག་ན་ན་དུས་ཚོད་སླེབས་ཡོད་ར། ད་ཇ་ཀེ་དེ་གྱོན་ཡ་ཡི་དུས་ཚོད་སླེབས་དུས་མི་མེད་དུས་ཙམ་ཉོ་ཡ་ཡིན་ར། ད་འོ་ཅིག་ང་ཧ་ཅིག་ན་ཨོཕ་སི་ཛིན་ཅིག་ཡ། སམ་མར་ག་ཅིག་དུག་ལོག་ཅིག་དགུན་ཁ་སླེབས་འགྲོ་སྐབས་ལ་ཉོ་གི་ཡོད་ར། དགུན་ཁ་དེ་ཡང་རྫོགས་འགྲོ་རྫོགས་འགྲོ་བྱེད། སམ་མར་ཤར་འགྲོ་བྱེད་ར། སམ་མར་སྐབས་ལ་ཨ་ནི་དགུན་ཁ་ཅིག་དུག་ལོག་དེ་ཚོ་སེལ་པོ་ར། ཨ་ནི་འོ་ནས་རེ་རོ་ཞིག་ཉོ་གི་ཡོད་ར། ད་ཨ་ད་སེལ་འགྲོ་དེ་གལ་སྲིད་ཁྱེད་ཚོ་ད་རྒྱ་གར་འགྲོ་དང་ཆུ་ཊི་འགྲོ་ཞིག་སྤུན་ཀྱག་ཚོ་ཅ་ལག་འགྲོ་ཉོ་འགྲོ་བྱེད་དགོས་ན་ར་ད་ལྟ་དུས་ཚོད་དེ་བེ་སི་ཊི་རེད་ཤག་ཡ། ཁ་ཅིག་ནི་རྒྱ་གར་ལ་མང་ཆེ་བོར་དགུན་ཁ་ཡི་དུག་ལོག་དེ་བེད་སྤྱོད་མེད་ཡ། ས་མར་གྱི་དུག་ལོག་དེ་ཚོ་དེ་སི་ཡག་པོ་རུ་ཡོད་ར་ཡ། ནི་འོ་ནི་ཚོ་ཕྱི་ཆ་ཡག་པོ་འདུག་ལབ་ཡ་འགྲོ་ཞིག་ད་ང་ད་ད་ལྟ་ད་ག་ཐེབས་ཏེ་ཡིན་ཡ། ད་ཤོ་པིང་བྱེད་ག་འདི་ག་རེ་ཨ་ཅག་ག་ཅིག་ཇོ་ལ་དེ་ཉོ་ག་འགྲོ་ཡི་ར། ཨ་ནི་ཞོར་དེར་ད་ག་ལྟ་དུས་ཙམ་ལ་བ་ཇེ་ཊི་ལིསི་ཊི་ལ་མེད་ནས་བས་ད་ག་ད་ག་ཉོ་བསྡད་ཅོ་སེལ་རེད་འདུག་ལབ་ནི། ད་འོ་འདི་ཁྱེད་ཚོ་སྟོན་དགོས་སམ་ས། ད་དང་པོ་དེ་གར་སྟོན་ང་ལ་ཞེ། གེབ་ལ་འགྲོ་ཡི་ར། གེབ་དེ་ག་རེ་འདུག་ལབ་ན་ཨེན་ཊ་ཡར་སི་ཊོར་40%་ཆ་ས་ནི་སེལ་གི་ཅི་ཨའི་ཊེམ་དེ་ཚོ་ལ་ཨེག་སི་ཊ་ར་ཡང་པར་སེན་ཊེཇ་འགྲོ་སེལ་འགྲོ་འདུག་ར། ད་ང་དང་པོ་ངས་བུ་མོ་ལ་ཨེ་འདྲ་འགྲོ་ཞིག་ཉོས་ཡི། ཀར་ཌི་གན་ཡོད་ཨ། ཀར་ཌི་གན་མོ་ལ་ཨེ་འདྲ་ཀར་ཌི་གན་འགྲོ་ཞིག་དགོས་འདུག་ར་ཡ། དེ་སའི་ཛི་ཆེན་པོ་ཉོས་པ། ད་ལྟ་ལོ་2་དང་ཕྱེད་ཀ་རེད། ལོ་3་ག་ཅིག་ཉོས་ཤིང་ཡ། ད་ལྟ་དེ་མོ་ལ་ཡོད་ན་ལོག་ལོག་འགྲོ་རེད་ཤག་ཡ། ཡིན་ན་ང་དེ་ཆེན་པོ་ཉོས་པ་ཀར་ཌི་གན། ཀར་ཌི་གན་འདི་ག་རེ་ཡག་པོ་ལ་མཚམས་མཚམས་སྡེ་བ་ལ་ཇ་མ་མང་ཆེ་པོ་ར་སི་ལིབ་ལེ་སི་འགྲོ་འདི་སྤུ་གུ་འདི་ལ་སི་ལིབ་ལེ་སི་དེ་འདྲ་མང་པོ་རག་ཡོད་ད་སྙིང་རྗེ་མོ་རེད། ཨ་ནི་ཡང་མཚམས་མཚམས་ང་ཚོ་གནམ་གཤིས་དཔེ་ཁྱད་མཚར་བོ་ད་ལྟ་ད་ཉིན་གུང་དེ་བ་ཞོགས་ཀས་ནས་པུ་ར་གནམ་འཐིབས་དེ་ཤག་ཡ། ད་ད་ལྟ་ད་ཉི་མ་ད་ཉི་མ་བས་ཉི་མ་ཤར་དེ་ད་རིང་ཡང་དུ་ལྷག་དཀར་གི་རེད་ར། འགྲོ་འོང་ན་འགྲོ་མོ་ན་བསམ་དེ་ད་ད་སྤུ་གུ་ཉལ་དེ་ད་ཡ། ཨ་ད་དགོང་དག་ཆུ་ཚོད་5་དང་ཕྱེད་ཀ་སྤྲོ་རེད་ཤག་ད་ང་ཚོ་ལྷག་དཀར་ཆུ་ཚོད་6་དང་ཕྱེད་ཀ་7་པ་སྤ་ར་ལ་འགོ་བཙུགས་ཀྱི་རེད་ཡ། ལྷག་དཀར་འཁྲབ་ས་དེ་ད་ལྟ་དེ་པག་རྩ་དེ་རང་དེ་ང་རང་ནང་ག་ཅིག་རྩ་དེ། ད་འགྲོ་དགོས་ན་འགྲོ་དགོས་མེད་ན་ང་འགྲོ་བསམ་དུས་འདི་ག་ནས་འདི་ནང་གི་ར་ཤན་པ་ནི་པུ་ར་རྫོགས་ཤག་གོ་སི་རི་ཚང་མ་རྫོགས་ཤག་ད་འོ་འདི་ཡང་ཉོ་ག་འགྲོ་ཡ། ད་འོ་ཅིག་དགེ་ལས་ལས་ན་དང་པོ་ག་ལ་ཡོད་ན་སྒོར་གཞས་འགྲོ་དགོས་འདུག་མར་འགྲོ་ཡ་མེད་ཡར་འགྲོ་ཡ་མེད་ལ་ལབ་འོ་ཁ་ཅིག་ཁོ་ཡར་མར་སྐྱེལ་གྱི་རེད། ང་ཚོ་སྒོར་གཞས་འགྲོ་རྩ་ལ་ཡིན་ནས་ཝག་ཕྱིན་ཝག་པལ་ཌིས་ཊེན་སི་ཡིན་ནས་པས་ཁོ་ཡང་སྤུ་གུ་ཡོད་རེད་དཀའ་ལས་ཡོད་རེད་ལ་ནི་མར་སྐྱེལ་ཨ་ནི་ལེན་འགྲོ་བྱེད་ར། ད་འོ་ཅིག་ད་རིང་མ་འགྲོ་བྱས་ར་ཤན་ཉོ་འགྲོ་བསམ་དེ་ད་གོ་སི་རི་བྱེད་ག་འགྲོ་བསམ་དེ་ཁོ་ལེན་ན་ཡ། འདི་ག་དང་པོ་ད་སྟོན་དགོས་བསམ་བསམ་ཀར་ཌི་གན་བྱེད་ར། མོ་ལ་ཀར་ཌི་གན་ཅིག་ཉོས་ར། འདི་ནས་ནི་གེབ་ལ་གན་ཇི་ཤར་ཉོས་འདི་ཤར། ཨུ་རྒྱན་ལ་ད་ཤར་ཡ། ཤར་ཨེ་འདྲ་གཉིས་ཉོས་ཡིན་པ། པིང་གཅིག་དང་ཀྲིམ། འདི་ཝའིཊ་མ་རེད། ཀྲིམ་ཁ་ལར་གཅིག་ཡ། ཤར་གཅིག་ལ་སྒོར་མོ་10། སྒོར་མོ་10། སྒོར་མོ་10། སྤུ་གུ་གཅིག་ཤར་གཅིག་ལ་སྒོར་མོ་10། ཡིན་ཡང་ཁོའི་སྒོར་མོ་ག་ཚོད་སྒོར་མོ་20་ཡིན་གྱི་ཅེ། ད་བརྒྱ་ཆ་50་བཅག་ཡོད་ལ་འོ་ར། ད་སྒོར་མོ་9་ལ་སྒོར་མོ་10། སྒོར་མོ་10་ཡན་དུས་འདི་ག་ལ་ཨེག་སི་ཊ་ར་ཆ་ནི་རག་རྒྱུ་ཡོད་རེད་ཡ། འོ་འདི་ཆ་ཚང་ཨ་ནི་ཀོ་ལོམ་བི་ཡ་ལ་སེལ་ཡག་པོ་བཏང་ཤག་ཀོ་ལོམ་བི་ཡ་གལ་སྲིད་སྤུ་གུ་ཅ་ལག་ག་ཅི་ཇ་ཀེ་ཊི་དང་འདི་འདྲ་ཉོ་དགོས་ན་ད་ལྟ་ཀོ་ལོམ་བི་ཡ་ལ་འགྲོ་ན་ཡག་པོ་འདུག་ཀོ་ལོམ་བི་ཡ་ག་ཅི་དེ་སྤུ་གུ་ག་ཅི་དེ་དཔེ་ཡག་པོ་སེལ་བཏང་ཤག་ད་ང་ཚོ་དང་པོ་ངས་ང་དེ་མོ་ལ་དེ་ཉོས་ཡིན་པ། ཀོ་ལོམ་བི་ཡ་ག་ཅི་ཡ་ཀ་ལར་པར་པལ་ཅིག་ད་བུ་མོ་ར་བུ་མོ་ཡོད་དུས་ཙམ་པ་ལ་ར་ང་ཨུ་རྒྱན་ལ་མང་ཆེ་བོ་ར་ཝའིཊ་པིང་པར་པལ་འགྲོ་མི་འདུག་ཨ་ནི་གྷི་རིན་བྷ་ལུ་འདི་ཚོ་ད་ང་ཉོ་གི་མེད་ཡ་ཞེ་ར། གྷི་རིན་བྷ་ལུ་འདི་ཚོ་འདི་མང་ཆེ་པར་པལ་དང་པིང་འགྲོ་ཉོ་ཞུ་གི་འདུག་བུ་མོ་ར། ཨ་ནི་འདི་ཅིག་ཉོས་ཡོད་ར། འདི་ཡི་ཕྱེད་ཆ་རེད་ར། འདི་ཡི་ཕྱེད་ཆ་ལ་རག་རྒྱུ་རེད། འདི་ཡི་གོང་ཁེ་བོ་ཅིག་ལ་རག་རེད་ཡ། འདི་ཡིན་ཡང་སྒོར་མོ་25་འགྲོ་རེད། 25་ལ་ན་ཡང་གོང་ཆུང་པོ་འདི་གས་མ་རེད་བ། སྒོར་མོ་25་རེད་ཤག་མའུན་ཊེན་ཝེར་ཀོ་ལོམ་བི་ཡ་ག་ཅིག་དེ་འདི་ག་དང་མ་རེད། ངས་ལྕགས་ཡོག་འདི་ལ་གོ་སོང་ས་ནི་ཁྱེད་ཚོ་ཡང་ཨོ་ཁེ་བོ་རག་ཤག་བསམ་ནས་སོ་སོ་འགྲོ་ངེས་འགྲོ་ན་ཨ་ནི་འགྲོ་ཡ་ར། दूर तक निगाहों से है सिलते। ས་ཅི་འདི་ཊི་ཤར་དེ་ལ་སྒོར་མོ་10་ལ་ས་དེ་སྒོར་མོ་10། འོ་འདི་སྒོར་མོ་4་ལ་རག་ཤག་སྒོར་མོ་4་ལ་ཡ་ཕྱེད་ཆ་བཏང་པོ་ར་བྱིན། ད་ཊི་ཤར་གཉིས་ལ་སྒོར་མོ་8། ད་སྒོར་མོ་8་འགྲོ་ལ་ཊི་ཤར་གཉིས་རག་ཤག་འདི་གེབ་ག་ཅིག་རེད་ཤག་ཀོ་ལོམ་བི་ཡ་ག་ཅིག་དེ་ཁ་ད་ངས་ཀོ་ལོམ་བི་ཡ་ག་ཅིག་དེ་ངས་ལའོ་སོང་། འདི་ཀེ་སི་པེ་བྱེད་རེད་ཤག་ཀེ་སི་པེ་བྱེད་ར། འདི་མའུན་ཊེན་ཝེར་ཧའུ་སི་ག་ཅིག་རེད་ཤག་འདི་ཨེ་ཌི་ཌ་སི་རེད་ཤག་ད་ང་བིལ་གཅིག་བརླག་ཤག་ཡ། སོ་ཀོ་ལོམ་བི་ཡ་ག་ཅིག་བིལ་བརླག་ཤག་ཡ། འདི་ཆ་ས་ཀོ་ལོམ་བི་ཡ་འདི་གཅིག་ཉོས་ཡིན། ཨ་འདི། ད་འགྲོ་ཡ་རེད་ལ་ཡིན། ཨུ་རྒྱན་སི་པེ་སི་ལ་འགྲོ་ཡ་རེད། སི་པེ་སི་ལ། འདི་ཀོ་ལོམ་བི་ཡ་ག་ཅིག་མ་རེད་ཤག་སོ་རི། འདི་མའུན་ཊེན་ཝེར་ཧའུ་སི་ག་ཅིག་རེད་ཤག་ར། མའུན་ཊེན་ཝེར་ཧའུ་སི་ལ་ཡང་ཇ་ཀེ་ཊི་ཚོ་ཡག་པོ་འདུག་ཨ་ནི་ཕྱེད་ཆ་བཏང་ཤག་ར། ཨ་ནི་འདི་ད་ལྟ་ཨུ་རྒྱན་ལ་རྔན་པ་སྤྲད་ས། ཡང་སྒོར་མོ་ག་ཚོད་འདུག་ཨེག་ཅུ་ཨལ་པ་རའི་སི་དེ་སྒོར་མོ་64་65་འགྲོ་རེད། ད་99་སེན་སི་ཡོད། ཡིན་ནའི་འདི་ལ་སྒོར་མོ་ག་ཚོད་རག་རེད། ད་སྒོར་མོ་20། 20་ཡིན་ན་གཅིག་ལ་རག་རེད། ད་ཕྱེད་ཆ་ལ་རག་རེད་ཡོད། ཌོ་ལར་20་ཡིན་ན་25་ཡིན་ན་གཅིག་ལ་རག་ཡིན་ཟེར། ཀ་ལར་དང་ཟིང་ཚ་བོ་འདུག་ད་ང་ཟིང་ཚ་བོ་མཐོང་ས། ཡིན་ནའི་འདི་ངས་ཡོད་མེད་ང་རྔན་པ་སྤྲད་ས། ང་ལ་བདམས་ལ་ས་ནི་ངས་འདི་བདམས་པ། ཧཊ་ཀེ་ཧཊ་ཀེ་ཧཊ་ཀེ། འདི་ཅིག་ ཊམ་ར། ད་ངེད་ཀྱི་ཡང་ང་རང་གི་ད་ག་རེ་ཉོས་ལབ་ན་ར་ཨོ་རྒྱན་ལ་འདི་སེཊ་ཉོས་པ། མོ་ལ་ཀོཊ་ཧབ་སྙེ་མ་སྙེ་མ་གེབ་ག་ཅིག་སེའུ་ཞིག་ར་ཡག་པོ་གྱོན་ཡག་པོ་གྱོན་སྙིང་རྗེ། འདི་ཀོཊ་ཧབ་ཚོ་ག་རེ་ཡག་པོ་ལབ་ན་གནམ་གཤིས་དེ་དྲོ་ལོ་མོ་ལོ་རུ་སྟོན་དུས་ཙམ་པ་ལ་ཨ་ནི་འདི་ཀོཊ་ཧབ་དེ་སི་པེ་ཤ་ལི་སྤུ་གུ་ཅེས་དེ་ཚོ་བཀག་ཡ་ནི་ཡག་པོ་འདུག་ར། ཅེས་ཁ་ཅིག་ཅེས་དེ་ཚོ་ལ་རླུང་མང་རླུང་འགྲོ་ཁེ་གྲང་མོ་ཆགས་ན་ར་ལག་པ་དེ་ཚོ་དང་རྐང་པ་དེ་ཚོ་གྲང་མོ་ཆགས་ན་གལ་མི་འདུག་ཡིན་ནའི་བྲང་ཁོག་དེ་ཏིས་འཁྱག་འགྲོ་བྱས་ན་ནི་སྤུ་གུ་ན་ཡ་ལས་སླ་འདུག་ར། མོ་ཆུ་མ་ན་ཡ་ཆུ་གནམ་གཤིས་ང་ཚོ་གཅིག་ཡོད་དུས་ཚོད་གཅིག་ཡོད་ཨོ་གནམ་གཤིས་ཚ་བ་འདུག་བསམ་ཕྱི་ལོགས་འགྲོ་ཡ་གྲང་མོ་ཡོད་རྒྱུ་རོ་མི་འདུག་རླུང་རླུང་འཚུབ་འཚུབ་ད་ལྟ་སླེབས་ཀྱི་ར་ད། ད་ལྟ་ཕོལ་སླེབས་ཀྱི་ར་ད་ཕོལ་སླེབས་ཀྱི་སྤྱི་ཟླ་9་པ་10་པ་དེ་ཚོ་པུ་ར་རླུང་འཚུབ་འཚུབ་འཚུབ་ཡོད་ར་ད་དེ་དུས་དེ་དེ་ཡོད་རེད་ཡོད། ཨ་ནི་འོ་འདི་ཇ་ཀེཊ་ཧབ་གེབ་ག་ཅིག་ཇ་ཀེཊ་ཧབ་དེ་རྫོགས་སོང་སེའུ་དེ་ཡོད་ཀ་ལར་སེའུ་ཞིག་དཔེ་མང་པོ་གྱོན་སྙིང་རྗེ་ཆུང་ཆུང་དེ་ཡོད་ཡོད་སེ་ད་འོ་འདི་ཆུང་དྲགས་ཕིར་ད། ད་ང་ཀོཊ་ཧབ་ཅིག་སྙེ་མ་ཚེ་དེ་ཆེ་ཡག་པོ་འདྲ་མ་ཚད་ད་རིང་དེ་ད་ཀ་ལར་ཨེ་འདི་སྙིང་རྗེ་མོ་ཞིག་རེད། གེབ་ལ་ཀ་ལར་འདི་གཅིག་པ་གཅིག་སེང་པིང་འདུག་ད་ཡིན་ནའི་གེབ་ག་ཅིག་པིང་འདི་གར་འདུག་ལབ་ན་ཀ་ལར་ཤི་ཀྱོ་ཤི་ཀྱོ་པིང་ཡོད་ཅིག་རྣ་བ་མིག་ལ་ཨེ་ཊེག་ཊིབ་མ་མཐོང་ཡོད་ཅིག་འོ་འདི་པིང་འདི་རེད་ཟིང་རྒྱ་འདི་རེད་ཤི་ལ། འདི་ད་ག་འདི་སྙིང་རྗེ་མོ་འདུག Oh my god འདི་ཨེ་འདི་སྙིང་རྗེ་མོ་འདུག་ཡ། འདི་ཕྱེད་ཆ་ཕྱེད་ཆ་བཏང་རེད། འདི་ལ་སྒོར་མོ་50་འདུག་ཡ། སྒོར་མོ་50་ནས་སྒོར་མོ་20་20་རོ་ཅིག་ལ་ར་རེད། ངའི་བསམ་ཚུལ། ད་ང་བིལ་འདི་ཚོ་ག་ག་ཡུལ་ལྷག་མི་འདུག་ཡ། བིལ་འདི་ཚོ་ངས་ཡི་ད་ཉ་ཡི་མ་ར་བིལ་བིལ་མི་འདུག་བིལ་པུ་ར་བརླག་ཤི་ཡོད། ད་འོང་ཞིག་ད་འདི་ཡ་ཕྱེད་ཆ་རེད། སྒོར་མོ་20་20་རོ་ཅིག་ལ་ར་སི་ཡོད། འདི་སྒོར་མོ་20་ར་སི། ཨ་ནི་འདི་ནང་ལོགས་ལ་ད་ཡང་ཞུ་གྲང་མོ་ཡོད་གཡོ་ཡ་ཅིག་འཚོལ་དགོས་བསམ་སོང་། ཨ་ནི་འདི་ད་ག་རང་འདི་ཉོ་ཤེས་མ་འདི་ཏིས་སྟབས་བདེ་འགྲོ་བྱེད་ར། འདི་གང་ཏག་ཏག་མེཆ་ཆགས་ཡི་ད། ལོ་གཉིས་དང་གསུམ་བར་ལ་ཉོས་ཡིན་པ། ཨེཊ་ལིསཊ་ལོ་གཅིག་ལོ་གཅིག་གྱོན་ཡ་ཡོད་རྒྱུ་འགྲོ་ཞིག་ཉོས་ཡིན་པ། འདི་གང་ལ་ངས་ང་རང་ར་སེཊ་བཟོས་ཤིག་མ་བྱིན། So we is gonna wear like this. ད་ཕྱི་ལོགས་ན་ང་ཚོ་ཕོལ་ལ་ང་དེ་ཞིག་མོ་དེ་མ་རི་ད་འོ་དེ་ཁྲི་ཁ་དྲི་ཁྲི་ཡ་ཡིན་པ། ཁ་ཅིག་ན་ཕོལ་ལ་ང་ཨེ་འདྲ་ཁྲི་ཡ་གོ་ཡོད། ད་ལྟ་ས་མ་འགྲོ་ན་པུ་ར་ལྗང་ཏིང་རེད་དོ། ཡང་ང་ལྗང་ཏིང་འདི་ཚོ་ལ་ཡང་སྙིང་ད་ལྗིད་པོ་འདུག་ད་ལྗང་ཏིང་ཆ་དུས་ཙམ་ཡང་པུ་ར་ལྗང་གུ་ལྗང་གུ་ནོར་མལ་རེད་དོ། ད་ལྟ་ཕོལ་སླེབས་དུས་ཙམ་པ་ལ་ད་ལྟ་བེམ་སའིཌ་དེ་མ་འགྲུལ་པེ་ཀྱུར་ལབ་དུས་ཀ་ལར་འདྲ་མི་འདྲ་སེར་པོ་ཨོ་རེན་ཇི་ཨ་ནི་དེ་ཞིག་ཌརཀ་ལ་ནས་ཡང་བྲའུན་འདྲ་གྱོམ་དེ་འོ་ནས་འགྲོ་ཨ་ནི་པར་འགྲོ་རྒྱ་ར་པེ་སྙིང་རྗེ་མོ་དང་འོ་འདི་ད་ང་ཁྲིད་འོ་སམ་ས་ཁྲིད་དུས་ཙམ་ཨ་ང་འདི་ཡོད་འདྲ་ཡིན། དེ་ག་ནི་ཨེ་འདྲ་ཕྱིན་སེཊ་བཟོས་ཤིག་ཡིན། ཨུ་རྒྱན་གྱོན་འདྲ། ཧི་རོ་ནི་ཨུ་རྒྱན་ཧི་རོ་ནི། ཨ་ནི་ཉོ་ད་ང་ཨེ་ཌི་ཌཱ་སི་ཨེ་ཌི་ཌཱ་སི་སེལ་ཡག་པོ་བཏང་འདུག་ད་ཇུ་ཏ་ཅི་ཨེ་ཌི་ཌཱ་སི། ཨ་འདི་ང་སྤུ་གུ་འདི་ཉོས་ཡིན་པ། ཏན་ཏན་རེད། ཕྱི་ལོགས་པར་གར་འདུག་འདི་པར་འདི་ཇུ་ཏ་གང་ཡོད་ད། ཧེ་ལོ་ཀི་ཊི། ཨེ་ཌི་ཌཱ་སི་ལ་མོ་ལ་ཇུ་ཏ་འདི་ཞིག་ཉོས་ཡིན་པ། ཀིའུཊ་ད། འདི་ཉོས་ཇུ་ཏ། ཇུ་ཏ་སའིཛ་ད་ལྟ་ཡིན་ཡང་ད་ཁོ་འདི་གྱོན་དགོས་རེད། སའིཛ་6་7་འགྲོ་གྱོན་དགོས་རེད། ད་ངས་8་ཉོས་ཡིན་པ། ད་ལྟ་གཡོག་མ་ཐུབ་ན་མཇུག་མ་ས་མར་ལ་གཡོག་ཡ་ཡོད། འདི་ཕྱེད་ཆ་བཏང་ཞིག་ཡོད། འདི་ཡ་གོང་ཁེའུ་ལ་ར་སི་ཡོད། ཨ་ནི་ཨུ་རྒྱན་བྱས་ཙང་ཨ་ནི་ཨུ་རྒྱན་ལ་ཡང་མཚམས་མཚམས་དུག་ལོག་འདི་ནང་ལ་མང་པོ་ཉོ་གི་ཡོད། Cutie and Coolties ལབ་ནི་ཅིག་འདུག་ར། ཀུལ་ཏི། Cutie and Cooltie ལབ་ནི་ག་འདི་རྒྱ་མི་ག་ཅིག་ཀམ་པ་ནི་རེད་ཤག་རྒྱ་མི་ག་ཅིག་ལོ་ཀལ་ཀམ་པ་ནི་རེད་ལབ་ཁ་སང་སྐད་ཆ་དྲིས་དུས་ཙམ་པ་ལ་ར། ཨ་ནི་འདི་ཚོ་སྔས་མ་ནས་ཉོ་ཡོད་རེད། མོ་གྱོན་ཚར་ད་ངས་ད་ག་སྟོན་ངོ་སོང་ས། འདི་ངས་ཛ་ར་ལ་ཉོས་ཡིན་ད། ཛ་ར། ཛ་ར། ད་ཡོད་མ་རེད། ད་མཇུག་མ་ས་མར་མ་དེ་གྱོན་ཡ་མ་ད་དེ་ཡ་ད་བཤད་རེད་ཡོད། ད་ད་ལྟ་འདི་བྷི་རེན་ཌི་དེ་རྒྱ་མི་གི་བྷི་རེན་ཌི་དེ་འདི་ཉོས་ཡིན། འདི་ར་གཉིས་སེཊ་གཅིག་ཉོས་ཡིན་ར། ཇ་མ་དང་སྟོད་ཐུང་ཨིན་ཌི་ཅན་སེཊ་ཡོད། འདི་དང་ཇ་མ་སེཊ། ཇ་མ་ལ་ནི་མདུན་ལ་ཧ་པེན་རེད། ད་ཇ་མ་ལ་ནི་འདི་འགྲོ་ཡ། འདི་ཇ་མ་ཊའིཔ་འགྲོ། འདི་ཉོས་འདི་གྱོན་ཚར་ཡོད་མོ་གི། ད་ཁ་སང་འདི་ངས་རེད་ངས་ཀྱི་བི་ལོག་བཟོས་བཟོས་ཡིན་ད། ཡིན་ནའི་ང་བི་ལོག་འདི་མ་སྟོན་ཐུབ་མ་སོང་ཡ། གཅིག་ངས་འདི་སེཊ་ཉོས་པ། འདི་དང་འདི་གོས་ཐུང་བྱས་ར། འདི་གང་ལ་འདི་ཡོད། ད་ཡོད་མ་འདི་ད་མཇུག་མ་མཇུག་མ་ས་མར་གྱོན། ད་ས་མར་རྫོགས་ཚར་ར། ད་འདི་ཚོ་ཡ་ད་བཤད་རེད་ཡ། གཅིག་ངས་འདི་ཉོས་པ་སེཊ། འདི་གྱོན་ཚར། ཁ་སང་བར་ཐ་ཌེ་པར་ཊི་ལ་གྱོན་ར་མོ་ཡ། བཙོག་པ་འདི་བཙོག་པ་འགྲོ་ཆ་ཤི། འདི་དང་འདི་སེཊ། ཁ་ཀི་རྒྱ་གར་གྱི་ཁ་ཀི་ཀ་ལར་ཡ། ཨ་ནོ་འདི་ཨུ་རྒྱན་གྱི་རྗེས་འདི་ངས་ཤོ་པིང་བྱེད་རྒྱུ་ཅིག་རེད། འདི་ད་ལྟ་མ་ད་ལྟ་འདི་ད་ལྟ་ངས་སྟོན་རྒྱུ་ཚོ་ར་ཡ། འོ་འདི་ཁོ་ཤོ་པིང་བྱེད་རྒྱུ་རེད། འདི་མོ་གི་ཐེངས་མ་གཅིག་གཅིག་གྱོན་ཚར་འདུག་ད་དེ་ཚོ་ཡ་ད་རེད་ལས། ད་ས་མར་རྫོགས་ཤི་ས་ཡིན་ན། ད་ང་རང་ལ་འདི་སེམས་ག་རེ་ཉོ་རེད་ལས། ཨེ་ཌི་ཌཱ་སི། འདི་ཉོས་ཏེ། འདི་ཡང་ང་བཟོ་ལྟ་འདི་ཞུ་ཞུ་སྣང་བ་ད་འདུས་མེད་ད་ཡིན་ནས་འདི་སེལ་ལ་ཉོས་ཡིན་པ་སེལ་རེད་དོ། ཨ་ནི་ངས་ཉོས་ཡིན། འདི་ཡང་སྤུ་གུ་གི་སའིས་རེད། སྤུ་གུ་སའིས། སྤུ་གུ་སའིས་བྱས་སྤུ་གུ་སའིས་ནང་ཆེ་ཤོས་དེ་ང་ལ་ཏག་ཏག་རེད་འདུག་ར། US 3 and half, 3 and half འདི་ང་ཏག་ཏག་རེད་འདུག་ར། ང་འདི་ཉོས་པ། འདི་ང་ཞུ་ཞུ་དགའ་བོ་མེད་ཡ། ཡིན་ན་ཡང་ཕྱེད་ཆ་བཏང་ན་ཡིན་ད་ཡིན་ར། འདི་ཕུལ་པ་རའིས་སྤྲད་འོང་མོ་ད་ཕྱེད་ཆ་བཏང་ན་ང་འདི་ཉོས་པ། ཨ་ནི་གེབ་ལ་ཊི་ཤར་ཨེ་འདྲ་འགྲོ་གསུམ་བཞི་འགྲོ་ཞིག་ཉོས་པ། ཁ་ཅིག་དགེ་ལེགས་ང་གཉིས་ལ་ཊི་ཤར་དཔེ་ཟེམ་པོ་ཡོད་རེད་ཡ། ཊི་ཤར་ཡ་ཡུལ་ཟེམ་པོ་རེད་དེ་དེ་ཚོ་པོ་ར་ཉོ་རྒྱུ་རེད་ཡ། ག་ཅི་ལ་ན་ངེད་ཀྱི་ཊི་ཤར་ག་དུས་ཉོ་ནས་ཁོ་གི་སའིས་སི་མོལ་ལ་བུ་གི་སའིས་སི་མོལ་ལ་ཉོ་གི་ཡ། བུ་གི་སའིས་སི་མོལ་ལ་ཉོ་དུས་ཙམ་པ་ལ་ང་གཉིས་ཤེར་བྱེད་ཀྱི་ཡོད་ཡ། ད་ལྟ་འདི་ཞིག་ལ་དགེ་ལེགས་ག་ཅི་རེད་ར་ཡིན་ཡ། ང་ཁྱོད་མགོར་ནང་འདི་དུས། ང་གཉིས་ཊི་ཤར་ཤི་ན་ཚོ་ཚོ་བོར། ག་ཤེད་ན་ནང་ལ་ནམ་འཇམ་འགྲོ་སྙིང་རྗེ་མོར་གྱོན་གི་ད་ཡ། ང་འོ་འདི་གྱོན་དགོས་མེད་ཡ། ང་ཏིས་རཕ་ཨེན་ཊཕ་འགྲོ་ར། ང་ནང་ལ་ཁོ་ག་ཅི་བོག་སར་འགྲོ་དང་ཊི་ཤར་འགྲོ་ནས་གྱོན་འདི་འདི་ཡོད། ཨ་འདི། ཁོ་འདི་ཉོ་གི་ལ་རྙོག་དྲ་ཞེ་སིགས་པོ་ཀེཊ་འདི་དེང་སང་ཞུ་དགའ་བོ་ཆ་བཞག་གང་ཤང་མ་སི། ད་དེ་ནས་རོ་གསུམ་ཞུས་ཟེར། ད་གཅིག་ཀྲིམ་ཀ་ལར་ལ་ཡོད་རེད། ད་དེ་ན་གྲིན་འདི་ཅེས་མེད་ལ་ས་འདི་ཉོ་གི་ལ་ཞུ། ཨ་ནི་གྲིན་གཅིག་ཉོ་ར། ཨ་ནི་ཁོ་ལ་འདི་བླུ་གཅིག་ཡོད། ནེ་ཝི་བླུ་ཀ་ལར་གཅིག་ཡོད། ད་ཀྲོ་ཀྲོ་གསུམ་ཡོད་དེ་སིགས་པོ་ཀེཊ། ནེ་ཝི་བླུ་འདི་ད་ཀྲིམ་ཀ་ལར་ཁ་སང་ཨ་རི་ལ་ཉོ་རེད་ཡ། གཅིག་ཨ་ཅག་ཉོ་རེད། གཅིག་ངས་ཉོ་ཡིན་པ། ད་ད་རིང་འདི་ལ་ཡང་ངས་ཀྱིས་ཉོ་ཡིན་པ་དེ། ཤོ་པིང་འགྲོ་ར་རྙོག་དྲ་ཨོ་སི་ཡོད་ད་བས། འདི་ཉོ་རོགས་བྱེད་ད་འདི་ཉོ་ད་འདི་ཉོ་ད་ལ་ཡང་ལགས་ད་ཉོ་མི་ཉོ་མི་ཡང་སྙིང་རྗེ་ཉོ་ཤག་ཡ། ཁ་ཅིག་ཤོ་པིང་ད་དེ་ཚོ་པོ་ར་འགྲོ་སོང་། ངའི་བཏང་གོ་ར་ངའི་པ་གིན་བཏང་གོ་ར་སྦྱིན་བདག་ང་ར་འོང་ཅིག་མཚམས་མཚམས་ཉོ་ད་ལ་ར་རྙོག་དྲ་མང་པོ་བཤད་ར། ཉོ་མ་ཉོ་མ་ཉོ་བ་སོམ་ར་ཡང་ཅུ་ལ་སྙིང་རྗེ་ར་ཉོ་ཤག་ཡ། ཁ་ཅིག་དོ་ལོ་གྱོན་དཔེ་མང་པོ་ང་ག་དུས་ནས་ཤོ་པིང་འགྲོ་ང་ཁོ་ལ་མ་ཉོ་ཅེས་འདེགས་མེད། ཁོ་ལ་གཅིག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 ་ཡག་པོ་རོ་སེལ་འགྲོ་ཡིན་ནའི་ང་ཨོ་རི་ཇི་ནལ་པ་རའིས་དེ་ཅེས་ཉོ་གི་མེད། ཁོ་མཚམས་མཚམས་ལུས་ལ་རྙོག་དྲ་ཆེན་པོ་ཆེན་པོ་ནས་འདམ་གྱིར་ད་དགོན་ཆུ་སུམ་ཨོ་རི་ཇི་ནལ་པ་རའིས་སྒང་ལ་ཡ་གོང་ཆེན་པོ་ཆེན་པོ་ནས་མོ་ལབ་ཡ། དོ་ལོ་ཚོ་གོང་ཆེན་པོ་དྲན་གར་ཆོག་ཅེ་ལེ་པ་ཟ་ཡ་འཐུང་ཡ་ཚོ་ཞིམ་པོ་ཞིམ་པོ་ཟ་ར་ཕངས་སེམས་མེད་པ། མི་འགའ་ཤས་ཟ་ཡ་འཐུང་ཡ་ལ་ད་ཤ་འགྲོ་འདི་ད་ཅིག་ཟ་ངེས་འཕྲོ་ར་འདི་ཕངས་ང་ལ་འདི་གོང་ཆེན་པོ་འདུག་ད་འདི་གི་ད་ང་ལྟ་གི་མེད། ད་ཟ་ཡ་འཐུང་ཡ་ད་ངས་གོང་ཆེན་པོ་ག་རེ་མོ་ག་རེ་ཡོད་ན་ངས་ཉོ་ཤོག་ཡ། ཁ་ཅིག་ང་ཚོ་གྲོད་ཁོག་ཆེད་དུ་དཀའ་ལས་རྒྱག་དགོས་རེད། ཟ་ཡ་འཐུང་ཡ་ཆེད་དུ་དཀའ་ལས་རྒྱག་དགོས་རེད། གྱོན་ཡ་ད་ཨེ་འདྲ་འགྲོ་ཞིག་ར། འདི་ད་ད་རེ་འདི་ལྟར་འདི་ད་ལྟ་གྱོན་ཡོད་རེད། སང་ཉིན་ཕྱི་ལོགས་གྱོན་འགྲོ་ན་ག་རེ་ཡོད་རེད། གལ་ཡོད་མ་ར། གྲོད་ཁོག་ནང་ལ་ཡང་ཞིམ་རི་ཞིམ་རྫས་དེ་བླུག་ཡ་དེ་གལ་ཆེན་པོ་རེད། ད་གྲོད་ཁོག་ནང་ཞིམ་རི་ཞིམ་རྫས་བླུག་ཡ་སྒོ་ཟས་འགྲོ་ར་འགྲོ་སོང་ག་ཚོད་འགྲོ་འགྲོ། ཤ་སྣ་ཁ་གསུམ་བཞི་ལྔ་ག་རེ་དགོས་ན་པུ་ར་ཉོ་ནས་བླུག་ཡ། འོ་ནས་འགྲོ་རེད། ད་རིང་གི་ཧོལ་འདི་ད་ག་རང་ཡིན་ལས་ཇོ། ད་འོང་ཕྱིན་ད་མེན་ད་འོང་འདི་ལ་ཡིན་འདུག་ད་ག་སེ་འདི་ཚོ་སྟོན་ཡ་ད་ད་ག་སེ་འགྲོ་རེད་ར། ཡིན་ནའི་ད་གལ་སྲིད་རྒྱ་གར་འགྲོ་འགྲོ་ཨ་ཆུ་ཊི་འགྲོ་འགྲོ་ཨ་ནི་ད་ད་ལྟ་དེ་དུས་ཚོད་དེ་ལ་ཨའུཊ་ལེཊ་འགྲོ་འགྲོ་འགྲོ་ཕྱིན་ཨ་ནི་ཡག་པོ་རེད་ལ་ཡིན་ར། ཁ་ཅིག་ད་ན་ད་སོ་སོ་སྤུན་ཀྱག་རྒྱ་གར་ཡོད་དུས་ཙམ་གཅིག་ད་ཉོ་དགོས་ར། ཅ་ལག་འགྲོ་ཨ་ནི་གོང་ཁེ་བོ་ལ་ཉོ་ཡ་ར། ཡིན་གཅིག་མིན་གཅིག་གོང་ཆེན་པོ་འགྲོ་ཨོ་རི་ཇི་ནལ་པ་རའིས་སྤྲད་མོ་བ་བྱེད་ར། ཅ་ལག་ཚོ་ཡག་པོ་ཡག་པོ་ཨ་ནི་གོང་ཁེ་བོ་ལ་ར་ན་ཁེ་བཟང་ར། སོ་སོ་མང་པོ་ཅིག་སེབ་བྱས་རག་ར། ཨ་ནི་ཅ་ལག་ལ་འགྲོ་སོང་ཞེ་དྲག་བཏང་མོ་བྱས། དེ་ནས་ནི་སེབ་50%་སེབ་འགྲོ་ཅིག་པི་ཤ་སེབ་བྱས་ན་རྒྱ་གར་ལ་འགྲོ་ར་ཡང་པི་ཤ་དེ་ཡང་རྒྱ་གར་ལ་ཡང་བེད་སྤྱོད་བཏང་ཡང་འགྲོ་ཕེ་ཐུང་ར་སེབ་བྱེད་རྒྱུ་དེ། ཨ་ནི་འོ་འདི་ལ་འོ་སོང་སོ་ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བྱས་ཡིན། ད་ལྟ་གེ་སི་ལ་ཐུག་པ་བསྐོལ་ཤོད་ཡོད། ད་ཐུག་པ་མགྱོགས་མགྱོགས་བཟོས་མོ་ཡར་ལངས་ཐུག་པ་ཞིག་སྤྲད་འོ་སོང་ས། ད་རིང་བརྙན་ཐུང་ད་ག་རང་མཚམས་བྱས་ཡིན། བཱའི་བཱའི།